ཁ་རྩང་ཕྱི་ཟླ་དང་པོའི་ཚེས་14་གཟའ་སྤེན་པའི་ཉིན་འདི་ག་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྤོ་ལོ་ཁག་ནས་བོད་ཀྱི་རིག་གཞུང་འཁྲབ་སྟོན་ཉིན་མོ་ཞེས་པའི་རིག་གཞུང་འཁྲབ་སྟོན་འགྲན་བསྡུར་མཛད་རིམ་ཞིག་སུད་སི་ཛུ་རིག་གྲོང་ཁྱེར་གྱི་ཝིན་ཐུར་དུ་ས་གནས་ཚགས་ཁང་ཞིག་ཏུ་གོ་སྒྲིག་བྱས་གནང་སོང་། ལོ་ལྟར་སུད་སི་ནང་གི་སྤོ་ལོ་ཁག་ནང་སྐད་ཡིག་རིག་གཞུང་འགྲན་བསྡུར་གྱི་ལས་རིམ་ཞིག་མངའ་སྡེ་ཁག་ལྔ་རེ་ཁག་བགོས་ཀྱིས་སུད་སི་ནང་གི་སྤོ་ལོ་ཁག་26་ནང་གི་སློབ་ཕྲུག་རྣམས་མཉམ་ཞུགས་ཐོག་གོ་སྒྲིག་ཞུ་བཞིན་ཡོད་པ་ལྟར་དང་། དམིགས་བསལ་ད་ལོ་སྐད་ཡིག་འགྲན་བསྡུར་དང་རིག་གཞུང་འཁྲབ་སྟོན་གཉིས་ལོགས་སུ་བཀར་ཏེ་ལོ་གཅིག་ནང་འགྲན་བསྡུར་ཆེན་པོ་གཉིས་གོ་སྒྲིག་ཞུ་དགོས་འཁེལ་ཡོད་འདུག་ལ། ད་རེས་བོད་ཀྱི་རིག་གཞུང་འཁྲབ་སྟོན་གྱི་ཉིན་མོ་འདིར་སྤོ་ལོ་ཁག་19་ནས་སློབ་ཕྲུག་གྲངས་380་ལྷག་མཉམ་ཞུགས་གནང་སྟེ། སློབ་ཕྲུག་ཆེ་ཆུང་གོང་འོག་གཉིས་སུ་བཀར་ནས་འཁྲབ་སྟོན་གྱི་སྒྱུ་རྩལ་རིགས་མཉམ་གཞས་དང་། འཁྲབ་གཞས། གཏམ་དཔེ་སོགས་མི་འདྲ་བ་གསུམ་གྱི་ཐོག་ནས་འགྲན་བསྡུར་གནང་ཡོད་པའི་སྐོར་གོ་སྒྲིག་ཚོགས་མི་འགྱུར་མེད་ལགས་ཀྱིས་ངོ་སྤྲོད་གནང་དོན། དེ་རིང་ང་ཚོ་གོ་སྒྲིག་བྱེད་མཁན་གྱི་གོ་སྒྲིག་ཡག་པོ་བྱུང་སོང་དྲན་གྱི་འདུག་དངོས་གནས་ག་རེ་ཟེར་བ་གོང་གི་ཐད་གོ་སྒྲིག་ཡག་པོ་བྱས་མ་ཚད་ཨ་ནི་ཕ་མ་དང་སྤུ་གུ་དཔེ་མི་སྲིད་མང་པོ་ཕེབས་ཤག་ང་རང་ཚོ་ཚད་འདྲ་བོ་དེ་སྤུ་གུ་དང་ཕ་མ་600་ཟེར་རེད། དེ་ཡིན་ན་ཕལ་ཆེར་མི་འདྲ་སྟོང་ཕྲག་གང་ལ་ཕེབས་འདུག་ཨ་ནི་མ་ཚད་སྤུ་གུ་གཅིག་པོ་ལ་380་ཟེར་ཡོད་རེད། འོ་དེ་འདྲ་འདྲ་བོ་བྱས། ཨ་ནི་སྔས་མ་དང་མ་འདྲ་བ་ཟེར་ནས་ད་དམིགས་བསལ་གྱི་དེ་ཞེ་པོ་ཡོད་མ་རེད། དེ་ཡིན་ན་དེ་རིང་དངོས་གནས་ཀྱི་སྤུ་གུ་གི་ག་རེ་ཟེར་བ་རེད། མཉམ་གཞས་རེད། ག་རེ་ཟེར་བ་རེད། འཁྲབ་གཞས་རེད། ཨ་ནི་མ་ཚད་གཏམ་རྒྱུད་བལྟས་ན་དངོས་གནས་ད་ཆེས་སྔས་ལས་ཡག་ག་མེད་ན་སྡུག་ག་མེད་པ་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞིག་དེ་འདྲ་འདུག་བསམ་གྱི་འདུག་འོ་དེ་འདྲ་འདྲ་བོ་རེད་ཤག་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་འཐུས་ཚོགས་ཀྱི་བོད་སློབ་སྤྱི་ཁྱབ་འགན་འཛིན་ཚེ་དབང་མུན་སེལ་མཆོག་ནས་འཚམས་འདྲིའི་གསུང་བཤད་དང་སྦྲགས་ནས་ཐེངས་འདིའི་བོད་ཀྱི་རིག་གཞུང་འཁྲབ་སྟོན་ཉིན་མོ་འདི་གོ་སྒྲིག་བྱ་དགོས་པའི་དམིགས་ཡུལ་དང་དགོས་པ་གང་ཡིན་སྐོར་ལ་གསུང་བཤད་གནང་སོང་། བོད་ཀྱི་རིག་གཞུང་འཁྲབ་སྟོན་གྱི་ཉིན་མོ། འོ་དེ་དེ་རིང་འགོ་བཙུགས་ཡོད་རེད། སྤྱིར་བཏང་དེ་གསར་པ་གང་ཡང་མ་རེད། སྤྱིར་བཏང་སྔོན་མ་ཡིན་ན་ང་ཚོ་སྐད་ཡིག་འགྲན་བསྡུར་ལབ་ཡ་ཅིག་ཡོད་རེད་བ། འདི་ནང་ལོགས་ལ་སྐད་ཡིག་དང་རིག་གཞུང་ཚང་མ་གནང་བསྡད་ཡོད་རེད་སྔོན་མ་ནས། ད་ན་ནིང་ནས་བྱས་ན་ང་ཚོ་དེ་དུམ་བུ་གཉིས་ལ་བཏང་ཡིན་པ། ན་ནིང་ཕྱི་ཟླ་6་པ་ལ་སྐད་ཡིག་ཁ་ཚང་འགྲན་བསྡུར་བྱས་ཡིན་པ་ཝེ་ཏེན་སུའི་ལ། ད་ལོ་རིག་གཞུང་རྐྱང་པ་རིག་གཞུང་རྐྱང་རྐྱང་འགྲན་བསྡུར་བྱེད་ཀྱི་ཡོད་རེད། དེར་གཟུ་དཔང་བ་གསུམ་གྱིས་སློབ་ཕྲུག་ཚོའི་སྐར་གྲངས་ཐོབ་མིན་ལ་བརྟེན་ནས་གཟེངས་བསྟོད་དེ་བྱ་དགའ་གསོལ་རས་བསྩལ་གནང་སོང་། ད་རེས་འཁྲབ་གཞས་གོང་མའི་འགྲན་བསྡུར་ཁྲོད་ཨང་དང་པོ་ཐོབ་མཁན་ཨར་གོ་བོད་ཡིག་སློབ་གྲྭ་ཡིན་པ་དང་། སློབ་གྲྭ་དེའི་ཟློས་གར་འགན་འཛིན་ཉི་མ་དཔལ་འཛོམས་ལགས་ལ་བཅར་འདྲི་བྱེད་སྐབས། དཔེ་དགའ་བོ་བྱུང་སོང་། ང་ཚོ་རྒྱུན་རིང་པོ་དཔེ་དཀའ་ལས་བརྒྱབ་ར། ངའི་སྤུ་གུ་དེ་ཚོ་དཔེ་དཀའ་ལས་མང་པོ་བརྒྱབ་སོང་། མཉམ་དུ་ཕ་མ་ཚོ་གི་ཡ་སྤུ་གུ་དང་ཕ་མ་མེད་ན་ད་ད་ལྟ་དེ་ལས་ང་ཚོ་དེ་རྒྱལ་ཁ་རག་ཡོད་ཀྱི་མ་རེད། ལྷག་པར་ད་རེས་འགྲན་བསྡུར་ལ་ཞུགས་མཁན་སློབ་མ་ཆུང་ཆུང་དཀོན་མཆོག་སྐྱབས་དང་སློབ་མ་གཞན་ཁག་ཅིག་གིས་འགྲན་བསྡུར་ཞུགས་པའི་མྱོང་ཚོར་སོགས་ཀྱི་སྐོར་ལ་གསུངས་རྒྱུར། ང་ལོ་8་ཡིན། ང་སང་ག་ལེན་ནས་ཡོང་ཡིན། ང་མིང་ལ་དཀོན་མཆོག་སྐྱབས་ཡིན། ངའི་ཨ་ནི་འཁྲབ་པའི་ཨ་ནི་ཡ་འདི་ཕྱིན་ཡག་པོ་དཔེ་བྱུང་སོང་། ཡག་པོ་འདུག་ག་ལ་བ་ར་ག་ལ་བ་མི་བོད་པ་དཔེ་མང་པོ་མཐོང་གི་འདུག་ག་ལ་བ་ང་དེ་ས་ནས་མ་བོད་པ་མང་པོ་མི་འདུག་ཨ་ནི་ང་དེ་སྐྱི་དེ་འདི་ལ་བ་ར་གཅིག་པུ་ཕི་ལིང་བྱེད་འདུག་བི་ནི་གི་བས་དེ་མང་པོ་དཔེ་འདུག་ཚང་མ་ཡག་པོ་མཐོང་གི་འདུག་གཞན་སློབ་ཕྲུག་ཚོའི་ཕ་མ་ཁག་ཅིག་གིས་བོད་ཀྱི་རིག་གཞུང་འཁྲབ་སྟོན་དང་འབྲེལ་ནས་གསུངས་རྒྱུར། ང་བསྡད་ས་ལུས་རྩལ་ནས་ཡིན་ར། ཨ་ནི་ང་ཚོ་ད་ནང་ཞོགས་པའི་ཆུ་ཚོད་5་ཕྱེད་ཀ་ནས་ཡོང་པ། ཡིན་ན་ད་སྤུ་གུ་ལ་ག་ར་ཉམས་མྱོང་བསགས་ཡ་ད་བོད་པ་གཅིག་འདྲེས་གཅིག་མཉམ་དུ་འཛོམས་ཡ་ཞིག་ཏུ་དཔེ་དགའ་སོང་། ད་ད་ལྟའི་གི་ཆ་ལ་ག་ས་ག་ལ་ཡ་བོད་ཡིག་སློབ་གྲྭ་དེ་ཕུན་སུམ་ཚོགས་པ་ཞིག་འདུག་དེ་ནས་ཕ་མ་མང་པོ་ཅིག་གིས་ཨ་ནི་ད་བོད་ཡིག་སློབ་གྲྭ་དེ་གཟའ་མཇུག་ལ་དུས་ཚོད་གཞན་པ་ཅིག་བཏང་ནས་བོད་ཡིག་སློབ་གྲྭ་འགྲོ་མ་ཐུབ་ཡ་དང་། ཨ་ནི་སྤོ་བོ་མང་པོ་ཅིག་ཁ་པར་ནང་རྩེད་མོ་རྩེ་བསྡད་ཡ་དེ་འདྲའི་མགོ་འཁོར་བསྡད་ཡ་དེ་འདྲའི་འཐུས་ཤོར་འགྲོ་གི་ཡོད་ས་ཡང་མང་པོ་འདུག་དེ་ནས་ང་ཚོ་བོད་ཀྱི་སྐད་ཡིག་འདི་ད་ལྟའི་གི་ཆ་ལ་ཉག་ཕྲ་བའི་གནས་སྟངས་འདི་ལ་ཡང་ཕ་མ་ཚོ་གི་སྤོ་བོ་ཚོ་འགན་ཅིག་འཁུར་ནས་གོ་སྐབས་དེ་འདྲའི་ཅིག་དམ་འཛིན་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་བསམ་གི་འདུག་གཞན་གཟེངས་བསྟོད་ཀྱི་བྱ་དགའ་ཐོབ་མཁན་སློབ་ཕྲུག་འགའ་སེམས་ཚོར་ཆེན་པོའི་ངང་དགའ་ནས་མིག་ཆུ་འཐོར་བཞིན་པ་ཁག་ཅིག་ཀྱང་མཐོང་རྒྱུ་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནག་པོ་འཇིགས་མེད་ནས།